དེ་རིང་གི་ཆོས་ཐུན་གྱི་སྔོན་ལ་དེ་ནས་ང་རང་ཚོས་སྙིང་ཐག་པ་ནས་སྨོན་ལམ་རྒྱབ་དགོས་རྒྱུ་ཅིག་འདུག་ད་སྤྱིར་བཏང་གི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དར་ནས་དེ་ནས་བཤད་རྒྱུད་འདུས་པའི་བཀའ་ཆེན་10། སྒྲུབ་རྒྱུད་འཛིན་པའི་ཤིང་རྟ་བརྒྱད་ཟེར་ནས་རྩ་བའི་གི་དེ་ནས་བཤད་སྒྲུབ་བཀའ་ཆེན་18ཀྱི་བརྒྱུད་པ་ཟམ་མ་ཆད་པ་ད་ལྟ་བར་དུ་བཞུགས་ཡོད་པ་རེད། འོ་དེ་དེའི་ཐོག་ལ་གཡུང་དྲུང་བོན་གྱི་བསྟན་པ་ཡང་བཞུགས་ཡོད་པ་རེད། ད་དེ་གི་ནང་ནས་ད་ལྟ་མངོན་སུམ་དུ་ཡོངས་སུ་གྲགས་པ་དེ་ཆོས་ལུགས་ཆེན་པོ་བཞི་ཟེར་ནས་དེ་ནས་ད་སྒྲུབ་བརྒྱུད་ཤིང་རྟ་བརྒྱད་དེ་གི་ནང་ནས་ཆོས་ལུགས་ཆེན་པོ་བཞི་ཟེར་ནས་ཞུ་གི་འདུག་དེ་ནས་དེ་གི་ནང་ལ་སྤྱིར་བཏང་གི་ལོ་རྒྱུས་ཀྱི་ཐོག་ནས་བསྟན་པ་འཛིན་པའི་གི་སྐྱེས་བུ་གི་དབང་དུ་བྱས་པ་ཡིན་ན། སྔ་འགྱུར་རྙིང་མ་བ་གི་བསྟན་པའི་བདག་པོ་དང་། དེ་ནང་བཞིན་གྱི་རྩེ་ཆེན་ས་སྐྱ་པའི་གི་བསྟན་པའི་བདག་པོ་དེ་རྣམ་པ་ནི་གདུང་རྒྱུད་ཡིན་པ་རེད། འོ་དེ་ནང་བཞིན་གྱི་དེ་ནས་རི་བོ་དགེ་ལྡན་པའི་གི་བསྟན་པའི་བདག་པོ་ནི་དེ་ནས་སྤྲང་པོའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་བ་རེད། དེ་ཡིན་དུས་དེ་ནས་རི་བོ་དགེ་ལྡན་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཐོས་བསམ་ཚུལ་བཞིན་དུ་གནང་ནས། དེ་ནས་ལམ་རིམ་པ་བཞིན་དུ་ལ་ཡར་བྱས་ནས་ཕེབས་ཡོང་དུས། དེ་ནས་དགེ་འདུན་ཁྲི་ཕྲག་འབུམ་ཕྲག་གི་ནང་ནས་ཕུལ་དུ་བྱུང་བ་དེ་ཡར་ཕེབས་ནས་དེ་ལ་དགའ་ལྡན་ཁྲི་པ་ཞུ་བ་རེད། དེ་སྐུ་ཡོན་གྱི་ཐོག་ནས་གསན་བསམ་གྱི་ཐོག་ནས་ཡར་གཙོ་བོ་དེ་ལ་ཕེབས་ཡོད་པ་རེད། ཉམས་རྟོགས་དང་ཡིན་དང་ཡིན། དེ་ནས་གཞི་འདྲ་པོ་དེ་སྐུ་ཡོན་གསན་སྦྱོང་དང་ད་ཉམས་དང་རྟོགས་པ་དང་ཚུལ་ཁྲིམས་དང་ད་དེ་ཚོ་ཚང་མ་ལ་གཞི་བཞག་ནས་བསླབ་པ་གསུམ་ལ་གཞི་བཞག་ནས་ཡར་ཕེབས་ཀྱི་ཡོད་རེད། དེ་ནས་བཀའ་བརྒྱུད་ཀྱི་བསྟན་པའི་གི་བདག་པོ་རྣམ་པ་ནི། དེ་ནས་བསམ་བཞིན་དུ་སྲིད་པར་སྐྱེ་བ་བཟུང་ནས་ཡང་སྲིད་ཕེབས་ནས་དེ་ནས་བསྟན་པའི་བདག་པོ་མཛད་པ་དེ་འདྲ་རེད། སྤྱིར་བཏང་གི་དེ་ནས་དེ་སྔ་བར་དུ་ལ་བྱུང་བའི་གི་ལོ་རྒྱུས། དུས་རབས་20གི་གཞུང་ཙམ་བར་དུ་བྱུང་བའི་གི་ལོ་རྒྱུས་ནི་དེ་འདྲ་པོ་རེད། དེ་ནས་ད་དུས་ལ་འགྱུར་བ་མང་པོ་འགྲོ་ཡོང་དུས་སྐབས་སུ་ལ། དེ་ནས་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཚང་མས་ཀྱི་བསྟན་པ་ཁོ་ན་ལ་ཐུགས་དགོངས་བཞེས་ནས། སེམས་ཅན་གྱི་དོན་ཁོ་ན་ལ་ཐུགས་ཀྱི་དགོངས་པ་བཞེས་ནས། དེ་ནས་ད་དུས་དང་གནས་སྐབས་ལ་བསྟུན་པའི་གི་ག་འདྲའི་དགོས་ས་རེད་ཟེར་བྱས་ནས་ད་བསྟན་པའི་བྱ་བ་གནང་ཡོང་པའི་སྐབས་སུ། སྔ་འགྱུར་རྙིང་མ་བ་གི་བསྟན་པའི་གི་དབུ་ཁྲིད་དེ་དེ་ནས་བསྐོ་བཞག་གནང་རྒྱུ་དེ་འདྲའི་གནང་བ་དེ་འདྲའི་བྱུང་བ་རེད། དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་དེ་ནས་ལོ་མང་པོར་ད་སྐུ་ཚེ་ལ་གནང་བ་རེད། དེ་ནང་བཞིན་གྱི་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་དེ་ནས་གནང་བ་རེད། དེ་ནས་གྲུབ་དབང་པད་ནོར་རིན་པོ་ཆེ་གིས་གནང་བ་རེད། ད་དེ་ནས་མར་རིམ་པ་བཞིན་དུ་བྱས་ན་ད་མཚན་ཚང་མ་ཞུ་བསྡད་དགོས་ཡ་མི་འདུག་དེ་ནས་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཉི་མ་ལྟ་བུ་ཟླ་བ་ལྟ་བུ་ད་ཁོང་རྣམ་པས་ཀྱི་བསྟན་པའི་གི་བྱ་བ་གནང་ནས། དེ་ནས་སྔ་འགྱུར་རྙིང་མ་བ་གི་དབུ་ཁྲིད་ཞུ་དགོས་ཡིན་ན་ཡང་འདྲ། འོ་དེ་ནང་བཞིན་གྱི་གཙོ་འཛིན་ཞུ་དགོས་པ་ཡིན་ན་ཡང་འདྲ། གང་ལྟར་ཡང་དེ་འདྲས་གནང་བ་རེད། དེ་ནས་ད་ལྟ་སྐབས་སུ་བབ་པ་དེ་དེ་ནས་ཀཿཐོག་དགེ་རྩེ་རིན་པོ་ཆེ་རེད། དེ་ནས་ཁོང་ངེད་ཀྱིས་ཐེངས་མ་འགའ་ཤས་མཇལ་མྱོང་། ཁོང་གི་ལོ་རྒྱུས་ངས་ཤེས་ཀྱི་ཡོད། དེ་ནས་ཁོང་གོང་ས་སྐྱབས་མགོན་ཆེན་པོའི་སྐུ་མདུན་ལ་མཇལ་ཁ་བཅར་བའི་གི་སྐབས་སུ། དེ་ནས་ཐེངས་མ་འགའ་ཤས་ལ་ཁོང་ཡང་མཇལ་ཁ་བཅར་བ་དང་ཁ་ཐུག་ཁེལ་ནས་ལྷོད་ལྷོད་བྱས་ནས་མཇལ་སོང་། དེ་མ་ཡིན་པ་ཡང་ཁོང་མཇལ་སོང་། དེ་འདྲ་ཡིན་དུས་དེ་ནས་སྟབས་མ་ལེགས་པ་གཅིག་ལ། དེ་ནས་རིན་པོ་ཆེ་ཉི་མ་འགའ་ཤས་ཅིག་གི་སྔོན་ལ་དགོངས་པ་གཤེགས་འདུག་དེ་ནས་དེ་བསྟན་པ་སྤྱི་དང་བྱེ་བྲག་ལ་ཧ་ཅང་གི་གྱོང་ཆེན་པོ་རེད། ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་གིས་གསུངས་པ་ནང་བཞིན་རེད། དེ་ནས་ནང་པ་སངས་རྒྱས་པ་ཚང་མ་དེ་སངས་རྒྱས་གཅིག་གི་རྗེས་འཇུག་ཡིན་དུས་ཕྱོགས་རིས་བྱེད་མཁན་གཅིག་ཀྱང་ཡོད་ཆོག་གི་མ་རེད་ཟེར་ནས་གསུང་གི་རེད། དེ་འདྲ་ཡིན་དུས་དེ་ནས་ང་རང་ཚོ་ཐེག་པ་རིམ་པ་དགུ་གི་རྗེས་སུ་འཇུག་མཁན་ཚང་མ་དེ་གཅིག་པ་གཅིག་རྐྱང་ཡིན་པ་ལ་ངོས་འཛིན་དགོས་ཀྱི་རེད། ད་ཡིན་དུས་སྐབས་སུ་ལ་དེ་ནས་ཡན་ལག་བསྟན་པ་གི་ཡན་ལག་གཅིག་ལ་སྐྱོན་ཤོར་བ་ཡིན་ན་བསྟན་པ་ཡོངས་རྫོགས་ལ་སྐྱོན་ཤོར་གྱི་རེད། དེ་ནས་སྔ་འགྱུར་རྙིང་མ་པ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ངས་ཁ་སང་ཞིག་ཞུས་པ་ཡིན་པ། བོད་གངས་ཅན་གྱི་ལྗོངས་ལ་བསྟན་པ་དང་པོ་དར་རྒྱུ་དང་དེ་ནས་དར་བའི་གི་འགོ་ཚུགས་པ་དང་དབུ་ཚུགས་པ་དེ་དང་དེ་ནས་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ནས་དབུ་ཚུགས་པ་རེད་བ། ཨོ། ཙིཏྟ་མ་ཎི་གི་གཟུངས། སྤང་སྐོང་ཕྱག་བརྒྱ་པ་དེ་ཚོ་དེ་དུས་ནས་ཕེབས་པ་རེད་བ། ཡིན་ན་ཡང་ད་དངོས་སུ་ལ་བསྟན་པ་མ་དངོས་གནས་ཀྱི་དར་བ་དེ་དེ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་དེ་ནི་བྱུང་བ་རེད་བ། འོ་དེ་འདྲ་ཡིན་དུས་དེ་དེ་འདྲའི་ཕྱི་ནས་མར་དར་ཡོང་པའི་གི་བསྟན་པ་གི་རྩ་བ་དེ་ལ་དེ་ནི་དང་པོ་དེ་ལ་རྙིང་མ་ཟེར། སྔ་མ་ཟེར། དེ་ལ་རྙིང་མ་ཟེར་གྱི་རེད་བ། སྔ་འགྱུར་ཞུ་བ་རེད། དེ་ཡིན་དུས་དེ་ནི་སྔ་འགྱུར་གྱི་བསྟན་པ་དེ་དེ་ནི་ད་བསྟན་པ་ཐམས་ཅད་ཀྱི་གཞི་འདྲ་བོ། སྲོག་རྩ་འདྲ་བོ། ཁོ་རང་རྨང་གཞི་འདྲ་བོ་ཆགས་བསྡད་ཡོད་རེད། ད་ག་པ་ག་པར་བཞག་དགོས་ན་ཡང་རྨང་གཞི་ཟེར་ན་ཡང་འགྲིག་གི་རེད། གདུགས་ལྟ་བུ་ཟེར་ན་ཡང་འགྲིག་གི་རེད། སྲོག་ཤིང་ལྟ་བུ་ཟེར་ན་ཡང་འགྲིག་གི་རེད། འོ་དེ་འདྲའི་ཆ་ཚང་གི་གཞི་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ད་རེས་ད་ཀཿཐོག་དགེ་རྩེ་རིན་པོ་ཆེ་སྔ་འགྱུར་རྙིང་མ་བའི་གི་དབུ་ཁྲིད་གཙོ་འཛིན་ལས་ཐོག་ལ་བཞུགས་མཁན་ཁོང་དེ་ནི་སྐུ་རྐྱེན་བར་ཆད་བྱུང་བ་དེ་ལ་ང་ཚོ་གི་དངོས་གནས་ཀྱི་སྙིང་ཐག་པ་ནས་སྨོན་ལམ་རྒྱག་དགོས་པ་རེད། དེ་ནས་དེ་ནང་བཞིན་གྱི་སྨོན་ལམ་རྒྱབ་ས་གཙོ་བོ་དེ་སུ་ལ་རྒྱབ་དགོས་རེད་ཟེར་ན། ཁོང་རང་གི་ས་ལམ་ལ་བར་ཆད་ཡོང་གི་མ་རེད། ཡིན་ན་ཡང་དེ་གི་སློབ་མ་དེ་གི་རྗེས་འཇུག་ད་དེ་ཚོ་དེ་ནས་ཕ་མ་མེད་པའི་གི་སྤུ་གུ་དྭ་ཕྲུག་ལྷག་པ་འདྲ་བོ་ཅིག་སྐབས་གཅིག་ལ་ཆགས་པ་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་དེ་ལ་ང་ཚོ་གི་གདུང་སེམས་མཉམ་སྐྱེད་བྱས་ནས་བསམ་བློ་བཏང་དགོས་རེད། སྨོན་ལམ་རྒྱག་དགོས་རེད། དེ་ནས་སྤྱིར་བཏང་གི་བསྟན་པ་གཅིག་གི་སྔ་འགྱུར་རྙིང་མ་བ་གི་བསྟན་པ་གཅིག་གི་གཙོ་འཛིན་དང་དབུ་ཁྲིད་གནང་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་བསྟན་པ་སྤྱི་ལ་དེ་ནས་ད་རེས་རིན་པོ་ཆེ་གཤེགས་པ་ལ་བརྟེན་ནས་བསྟན་པ་སྤྱི་ལ་དེ་ནས་འཐུས་ཤོར་མ་འགྲོ་བ། དེ་ལ་བརྟེན་ནས་བསྟན་པ་སྤྱི་ལ་ཕྲན་བུ་གཅིག་གིས་ཀྱང་ཉམས་ཆག་དེ་འདྲས་མ་སོང་བ། བར་ཆད་མ་ཡོང་བ། བརྡབ་གསིག་མ་ཕོག་པ་དེ་འདྲས་ཀྱི་དེ་ནས་ང་ཚོ་གི་སྨོན་ལམ་རྒྱབ་དགོས་ཀྱི་རེད། སྨོན་ལམ་རྒྱབ་སྟངས་དེ་འདྲས་ཟེར་ནས་རྒྱབ་དགོས་ཀྱི་རེད། དེ་ནས་དེ་ཁྱེད་རང་རྣམ་པ་ཚང་མས་ཀྱི་ཐུགས་ལ་བཞག་རོགས་གནང་།